ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས་ད་རེས་ཀལ་ག་རི་ནས་ཞུ་གི་ཡོད། ད་རེས་ངས་དང་པོ་ཉིད་དེ་ལ་ཡ་ངེད་ཀྱི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་ཀལ་ག་རི་ནང་ལ་ཡོད་བཞུགས་མཁན་མི་མང་ཚོ་ལ་ཡ་ཨ་ནི་གནས་ཚུལ་ཅིག་ཞུས་ན་བསམ་སོང་། འདི་ཨ་ནི་མི་མང་ཚོ་ཐོས་པ་དཔེ་གལ་ཆེན་པོ་ཆགས་བསྡད་འདུག་ར། འདི་ག་རེ་ཡིན་ཟེར་ན་ཨ་ནི་ད་རེས་ང་ཚོ་གི་ཚོགས་པའི་ཐོག་ནས་མ་ཡིན་པ་ཨ་ནི་མ་བསྐུལ་དང་བླངས་ཐོག་ནས་མི་ཁ་ཤས་ཅིག་གིས་དེ་འདྲས་བྱས་ནས་ད་རེས་གཟའ་མིག་དམར་ལ་ཡ་ཨ་ནི་ཅིག་གི་ཁ་ཚེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བའི་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་ལས་ཁུངས་ཀྱི་མདུན་ལ་ཡ་ཨ་ནི་སྐད་འབོད་ཅིག་དེ་འདྲས་ཅིག་གོ་སྒྲིག་གནང་གི་ཡོད་ས་རེད། འདི་ཡིན་ཙང་མི་མང་གང་མང་མང་ཅིག་ཕེབས་རོགས་བྱེད་ཟེར་ནས་འབོད་སྐུལ་དང་སྦྲགས། ཨ་ནི་ཁོང་རྣམ་པ་གིས་མ་གི་ལ་ཡ་གསོལ་ཇ་དང་ཚང་མ་གྲ་སྒྲིག་གནང་གི་ཡིན་ཟེར་འདྲས་གསུངས་བཞག་ཨ་ནི་དེ་ལ་ཡ་ཨ་ནི་མི་མང་ཚོ་གི་རྒྱབ་སྐྱོར་མི་མང་ཚོ་གང་མང་ཅིག་ཕེབས་ན་ཨ་ནི་དཔེ་ཐུགས་རྗེ་ཆེ། དེ་འདྲས་བྱས་ཁོ་རང་ཚོ་དེ་འདྲས་ཅིག་ཁ་ཚིག་དྲ་རྒྱ་དེ་འདྲས་བཤད་མཁན་དེ་འདྲས་བྱུང་སོང་། ཨ་ནི་ཆུ་ཚོད་དེ་ཆུ་ཚོད་3པ་ནས་5པ་བར་རེད་ཤག་ཨ་ནི་ས་ཆ་དེ་ཨ་ནི་རྒྱ་མི་གུང་ཁྲན་ཏང་གི་མདུན་ལ་རེད་ཤག་འོ་འདི་དང་པོ་དེ་གཅིག་དེ་གཅིག་ཞུས་ན་བསམ་སོང་། དེ་མཉམ་དུ་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་མཉམ་དུ་འཁེལ་བསྡད་ཡོད་ས་རེད། དེ་ཨ་ནི་མཉམ་དུ་ལ་ཡ་ད་ལས་འགུལ་མཉམ་དུ་དེ་འདྲ་ཞིག་སྤེལ་ཡས་ཀྱི་ཁོང་རྣམ་པ་ཚོ་གི་དེ་འདྲའི་གོ་སྒྲིག་གནང་ཡོད་ས་རེད། འདི་ཙམ་ན་མི་མང་གང་མང་མང་ཞིག་ཕེབས་རོགས་ཞེས་ཞུ་གི་ཡིན། འདི་རྗེས་དེ་ལ་ཡ་ཨ་ནི་ད་རེས་ང་ཚོ་ད་ཉི་མ་ཁ་ཤས་སྔོན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བའི་སྐོར་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ག་འདྲ་ཅིག་ག་རེ་ཟེར་དགོས་རེད། མི་མང་གི་རྒྱབ་སྐྱོར་ག་འདྲ་ཡོད་པ་དེ་ད་ད་རེས་བརྙན་ཐུང་དེ་ནང་ལ་བརྙན་ཐུང་དྲ་རྒྱ་ལ་མང་པོ་ཟེར་ཡོད་དེ་ཅིག་ག་ལ་སྐོར་ཅིག་སྐད་ཆ་ཅིག་བཤད་ན་བསམ། རྒྱ་གར་སྲིད་བློན་མོ་དི་མཆོག་གིས་ཨ་ནི་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་རྩ་ཆེན་པོ་ཅིག་ཡིན་པ་དེ་ལ་ཨ་ནི་དོ་ཁུར་དང་ཨ་ནི་བརྩི་བཀུར་གནང་བ་འདི་ད་རེས་དྲ་རྒྱ་ནང་མཇལ་འདུག་བ། སྲིད་བློན་མོ་དི་མཆོག་གིས་དེ་འདྲའི་གི་ཨ་ནི་སོ་སོ་ནང་པ་སངས་རྒྱས་པའི་ཆོས་ལ་བརྩི་བཀུར་དེ་འདྲའི་གནང་ཡོད་རེད། འདི་གསལ་པོ་ང་ཚོ་མཇལ་ཡོང་བ་དེ་འདྲའི་ཆགས་རེད་རོ། དེའི་སྒང་ལ་ཡ་ཨ་ནི་ང་རང་ཚོ་ཨ་རུ་ན་ཅལ་གྱི་ཅིབ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ཨ་ནི་དཔེ་སྐྱབས་སུ་འགྲོ་བའི་ཐོག་ནས་དེ་འདྲའི་ང་ཚོ་ད་ཅིག་གི་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་འཕགས་པ་སྤྱན་རས་གཟིགས་རྩ་ཆེན་པོ་ཡིན་པ་དེ་ད་ད་རེས་འཛམ་གླིང་ཞི་བདེ་འདི་ནང་ལ་ཡ་ད་མཇལ་བྱུང་བ་རེད། འདི་ང་རང་ཚོ་ད་དངོས་གནས་ཀྱི་བོད་པ་ལ་ཡ་ད་ནི་བླ་ན་མེད་པའི་དབུ་ཁྲིད་ཅིག་ད་དེ་འདྲའི་གི་ཉི་མ་འོད་ཟེར་ལྟ་བུ་མཇལ་ཡོད་པ་ད་ང་ཚོ་ལ་དེ་འདྲའི་ཡོད་པ་ད་ང་རང་བསོད་ནམས་ཆེན་པོ་ཡིན་པ་ད་སོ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 ་ད་དེ་ཧ་གོ་བ་ཤེས་དགོས་རེད་རོ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་ཡིན་པ་དེ་ད་རེས་ང་ཚོ་ཡག་པོ་ཅིག་མཇལ་སོང་བ་ད་དྲ་རྒྱ་ནང་ག་འདྲས་བྱུང་སོང་མ་ནི་པད་མོ། ད་དེ་ནང་ལ་ཡ་ཅིག་ང་རང་ཚོ་ཧི་མ་ལ་ཡ་བོད་པ་མ་ཡིན་མཁན་གྱི་དེ་ནས་ནང་པ་སངས་རྒྱས་པའི་ཆོས་གྲོགས་དེ་ཚོ་གིས་དཀའ་ལས་ག་འདྲས་བསྐྱོན་སོང་། དངོས་གནས་དྲང་པོ་བཤད་ན། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་སམ་ད་འགྲིག་གི་མ་རེད། ད་ད་རེས་ཐོན་དགོས་རེད། ད་ད་རེས་མ་ཐོན་ན་ད་ག་དུས་ཐོན་དགོས་རེད། ད་དེ་འདྲས་བྱས་ན་ད་ང་ཚོ་དཔེ་ལས་ངན་པ་རེད་ཟེར་ནས་ད་ཧི་མ་ལ་ཡ་ལ་དྭགས་ག་འདྲས་སྐད་འབོད་ཤུགས་ཆེན་བྱུང་སོང་། མི་ཁྲི་འཛོམས་དེ་འདྲས་འཛོམས་སོང་བ། མོན་རྟ་དབང་ལ་གཟིགས་དང་མི་ཁྲི་འཛོམས་དེ་འདྲས་འཛོམས་འདུག་བ། ད་དེ་ཚོ་དངོས་གནས་ཀྱི་དངོས་གནས་ཁོ་རང་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་རྩ་ཆེན་པོ་ཡིན་པ། མ་འོངས་པ་ལ་ཡ་གཅིག་གི་ཨ་ནི་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་བདག་པོ་ཡག་པོ་རྒྱག་ས་རེད་ཟེར་ནས་རེ་བ་ཆེན་པོ་ཞིག་ད་རེས་དེ་མཇལ་བྱུང་སོང་། འདི་ང་རང་དཔེ་དགའ་བོ་བྱུང་། དངོས་གནས་ཁོ་རང་ཨ་ནི་གཅིག་གི་ང་རང་ཚོ་མི་མང་ཚོ་གི་ཨ་ནི་གཅིག་གི་ད་མཚན་སྨད་ཞུ་མཁན་དེ་ཚོ་གི་ཨ་ནི་གཅིག་གི་ད་ག་བ་མཚན་སྨད་ཞུ་མཁན་སུ་འདྲ་ཅིག་ནས་དོ་བདག་ཁོ་རང་ནང་གི་མདུན་ལ་ཡ་སྐད་འབོད་རྒྱག་དགོས་བྱས་ན་སྐད་འབོད་རྒྱག་མཐའ་མ་བར་དུ་ད་ཅིག་ཁོ་ཚོ་གི་ཕ་ཅིག་གི་ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན་མ་བྱེད་བར་དུ་ཕ་མཐའ་གཅིག་ཏུ་ཨུ་ཚུགས་རྒྱག་ནས་སྐད་འབོད་བྱས་དེ་ཚོ་སོ་སོ་གི་དྲང་བདེན་དེ་ལ་ཡ་ད་འཐབ་རྩོད་བྱེད་རེད། ཨ་ནི་ཕ་ཕྱོགས་དེ་ཨ་ནི་མགོ་མ་ཚོས་པ། ཀང་ཀ་ན་ཟེར་འདྲ་བོ་ད་ཧི་མ་ཅལ་གྱི་ནས་འཚར་ལོངས་བྱུང་མཁན་སྐད་སྒྱུར་དེ་འདྲ་ཅིག་རེད་ཟེར་གྱི་ཡོད་རེད། དེ་ལས་ཧི་མ་ཅལ་དེ་ནས་རྒྱལ་བ་རིན་པོ་ཆེ་ག་འདྲ་ཅིག་ཡིན་པའི་ད་དུང་དེ་མོ་རང་གི་ངོ་འཕྲོད་ཀྱི་མེད་དུས་མོ་རང་དཔེ་བསོད་ནམས་ཟད་རེད། ཚེ་གཅིག་གི་བསོད་ནམས་མ་གཏོགས་བསགས་མེད་པ་ད་དེ་ནས་གསལ་བོ་རེད། ཚེ་ཕྱི་མ་ལ་བཟང་པོ་མེད་པ་དེ་རྒྱུ་མཚན་ད་དེ་གསལ་བོ་རེད། ཞུ་མི་དགོས་པ་རེད། རེད་བ། དེ་རྒྱ་གར་ཨ་ནི་གཅིག་གི་ད་ཧི་མ་ཅལ་དེ་ངེད་ཀྱི་ཨ་ནི་ཀང་ཀ་ན་གི་དེ་ནས་རྒྱལ་བ་རིན་པོ་ཆེ་ག་འདྲ་ཡིན་པའི་ངོ་ཤེས་ཀྱི་མེད་པ་དེ་ཞབས་འདྲེན་མ་རེད། ཀང་ཀ་ན། རྒྱ་གར་ནང་ལ་ཡ་དེ་ནས་དཔེ་ཆ་ཁྲིད་མཁན་མོ་ལས་སྐད་གྲགས་ཆེ་བ་དེ་འདྲ་མང་པོ་བྱུང་ཡོད་རེད་བ། སལ་མཱན་ཁཱན་དང་ཨ་མིར་ཁཱན་དང་ཁོང་ཚོ་ཏན་ཌུལ་ཀར་དང་སྐད་གྲགས་ཆེན་པོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་མཇལ་ཚར་རེད། རྒྱལ་བ་རིན་པོ་ཆེ་ཡི་རྩ་ཆེན་པོ་ཡིན་པ་དེ་ཁོ་རྣམ་པ་ཚང་མས་ཀྱི་ཨ་ནི་དགའ་ཚོར་དང་དེ་ལ་ཡ་ཨ་ནི་ཅིག་བརྩི་བཀུར་བྱས་ཡོད་པ་དེ་གསལ་བོ་ང་ཚོ་དྲ་རྒྱ་ནས་མང་པོ་ལྟ་ཡ་ཡོད་རེད། ད་ཀང་ཀ་ན་ཁོ་རང་སྙིང་རྗེ་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་དང་པོ་ནས་ཅིག་མོ་རང་རྙོག་དྲ་ཚ་བོ་ཞིག་རེད་འདུག་བ། འདི་ག་ལ་ཅིག་བྱས་དང་མི་ཚེའི་ཚེ་རོགས་ཡག་པོ་ཞིག་སྤེལ་ཐུབ་མི་འདུག་བ། ད་ལོ་ནི་50་དུ་བ་སླེབས་ཚར་ཡིན་ས་རེད། རྒན་རྒན་མོ་འགྲོ་ཆགས་ཚར་དུ་བ། ཨ་ནི་ད་དུང་ཁ་བདེ་མ་ཚོར་བྱས་ནས་ཁ་གི་དེ་འདྲའི་འདྲ་མ་འདྲ་བཤད་ན་ལས་དག་མ་རོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ད་ག་ཅོར་ད་མི་ཚེ་ཞེ་དྲག་ལྷག་ཡོད་མ་རེད། ལོ་50་ལྷག་ལ་ཡོད་མ་རེད། ད་ཤི་འགྲོ་གི་རེད། དེ་ནི་ཚར་ཚར་བ། དེ་འདྲའི་རོ་དུས་ཚོད་ཅིག་ལ་ད་དུང་ཁ་ཚོགས་མ་ས་དེ་འདྲའི་བཤད་སོང་ན་ལས་ངན་པ། དེ་བྱས་ནས་ང་རང་ཚོ་གཟབ་གཟབ་མ་བྱས་ན། སྐད་ཆ་ཆུང་ཆུང་གཅིག་གིས་སྐད་ཆ་དེ་གིས་དེ་ནི་ཁ་དེ་བདག་པོ་མ་རྒྱག་ན་ག་འདྲའི་གི་ཉེན་ཁ་དང་སྡུག་ཅག་ག་འདྲའི་ཆགས་ཡ་འདུག་དེ་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། དེ་བྱས་ནས་ཁོ་རང་ཚོ་བསམ་པ་ལ་གལ་ཆུང་ཆུང་ཅིག་བཤད་ཡིན་བསམ་ཡོད་རེད། དེ་ལས་ཡིན་འདི་གི་སྐད་ཆ་འདི་གི་ག་འདྲའི་གི་དེ་ནི་འཛམ་བུ་གླིང་ནང་ལ་ཡ་ག་འདྲའི་རེད་སོང་། དེ་བྱས་ནས་ང་རང་ཚོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། དེ་ཡིན་ཙང་ག་རེ་ཡིན་ན་བི། སྐད་ཆ་ག་རེ་ར་བཤད་ན་གཟབ་གཟབ་བྱེད་དགོས་དེ་ཆགས་བསྡད་འདུག་ཨ་ནི། འོ་ད་ད་རེས་རྒྱལ་བ་རིན་པོ་ཆེ་ཨ་ནི་ཡ། ད་ད་ལམ་ལྡི་ལི་གི་མ་གིར་གི་ཨ་ནི་ཕེབས་དེ། ཨ་ནི་ཁ་སང་མ་གིར་ལྡི་ལི་ལ་ཕེབས་བསུ། རྒྱལ་བ་རིན་པོ་ཆེ་མ་གིར་ཕེབས་དུས་ཕེབས་བསུ་བཅར་མཁན་བོད་པ་དང་ནང་པ་དང་། ནང་པའི་ཆོས་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་དང་ད་མོན་རྟ་དབང་ནས་དང་ད་དེ་ནས་སྤི་ཏི་ནས་དང་ད་ག་བ་ག་ས་ནས་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་གྱི་རྣམ་པ་ཨེ་པོར་པོར་ཏག་ཏག་བོད་པ་གི་ཁེངས་བསྡད་དེ་དངོས་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་བསྟོད་པ། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར། རྒྱལ་བ་རིན་པོ་ཆེ་ལ་བརྩེ་བ། ད་དེ་ཚོ་ཚང་མ་གསལ་བོ་ད་རེས་འཛམ་བུ་གླིང་ནང་དེ་འདྲའི་བསྟན་བྱུང་དེ་ང་ཚོ་སྤོབས་པ་སྐྱེས་སོང་། ད་ང་ཚོ་བོད་པ་ཡིན་པའི་ཆ་ནས་རེད་བ། སྤོབས་པ་སྐྱེས་སོང་། དྲང་པོ་བཤད་དངོས་གནས་རྒྱལ་བ་རིན་པོ་ཆེ་ང་ཚོ་དབུ་ཁྲིད་དེ་འདྲའི་ཅིག་ཡོད་རེད་ད་ཟེར་ནས་སེམས་པ་ལ་ཡ་དངོས་གནས་སྐྱིད་པོ་ཞིག་བྱུང་སོང་། ཨོཾ་མ་ཎི་པདྨེ་ཧཱུྃ་རེད་བ། འདི་ད་ང་རང་ཚོ་ཚང་མ་བོད་པ་ཚང་མ་ལོ་ངེས་པར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ག་འདྲ་ཞིག་མེད་ད་བོད་པ་ཚང་མས་ཀྱི་མཁྱེན་དགོས་ཆགས་བསྡད་ཡོད་རེད། ད་རེས་ང་རང་ཚོ་ནང་པའི་ཆོས་གྲོགས་ཀྱི་ག་འདྲ་ཞིག་ནི་རྒྱབ་སྐྱོར་གནང་སོང་འདི་ང་ཚོ་ཚང་མ་ཧ་གོ་བ་བྱས། ཨ་ནི་ང་རང་ཚོ་བོད་པ་ཚོ་གི་ད་རྒྱལ་བ་རིན་པོ་ཆེ་ལ་ཡ་ག་འདྲ་ཞིག་ང་རང་ཚོ་ཞབས་ཕྱི་ཞུ་དགོས་ས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ད་ག་འདྲ་ཞིག་ང་ཚོ་བརྩེ་བ་སྤྲད་ཐུབ་དགོས་ས་རེད། ད་འདི་ད་རེས་ང་རང་ཚོ་ཚང་མ་ལ་ཡོན་ཏན་ཆེན་པོ་ཐོབ་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལ་འགན་ཆེན་པོ་ཡོད་པ་འདི་ད་འདི་ནས་གསལ་བོ་འདི་ནས་ང་ཚོ་ཧ་གོ་བ་བྱེད་དགོས་རེད་བ། ཨ་ནི་རྒྱ་མིས་ཀྱིས་ག་ཚོད་ཀྱིས་ཨ་ནི་གོང་ས་མཆོག་ལ་ཡ་མཚན་སྨད་ཞུ་བའི་ཐབས་ཤེས་བྱས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་མར་འཐེན་གྱི་ཐབས་ཤེས་བྱས། དེ་ལ་དངུལ་འགྲོ་སོང་བཏང་དགོས་ན་ག་རེ་བྱེད་ན་གང་ལྟར་དེ། ད་1959་ནས་ད་ལྟ་བར་དུ་ལ་ཡ་ཨ་ནི་ལོ་60་ལྷག་ཅིག་དེ་རྒྱ་མི་གུང་ཁྲན་ཏང་གི་ཨ་ནི་དམིགས་ཡུལ་འདི་རང་འཁྱེར་ནས་ད་ལྟ་བར་དུ་ནམ་ཡང་ཁོ་རང་ཚོ་གི་ག་རེ་རྒྱལ་བ་རིན་པོ་ཆེ་མཚན་སྨད་ག་ཚོད་སུ་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། མཚན་སྨད་ཞུ་ཐུབ་ཡོད་མ་རེད་རོ། རྒྱལ་བ་རིན་པོ་ཆེ་ནི། འཕགས་པ་སྤྱན་རས་གཟིགས་ནི་འཕགས་པ་སྤྱན་རས་གཟིགས་རེད་བ། ག་ཚོད་ཀྱི་མཚན་སྨད་ཞུས་ན་རྒྱལ་བ་རིན་པོ་ཆེ་དེ་ག་ཚོད་ཀྱི་དེ་ནི་སྙན་གྲགས་ཆེ་རུ་འགྲོ་ཡ་དང་། ཨ་ནི་ཁོང་རང་གི་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ནུས་པ་དེ་ཉི་མ་འོད་ཟེར་ལྟ་བུ་འོད་ཆེ་རུ་འགྲོ་ཡ་དང་། ཨ་ནི་ད་ལྟ་རྒྱ་གར་མི་མང་ཚང་མས་ཀྱི་རྒྱབ་སྐྱོར་ད་རེས་དེ་སྐད་འབོད་གནང་། ཧི་མ་ལ་ཡ་རི་རྒྱུད་ཁྲི་འཛོམས་དེ་འདྲ་འཛོམས་ནས་ད་ལྟ་བར་དུ་འཛོམས་མ་མྱོང་དེ་འདྲ་ད་ད་རེས་དྲ་རྒྱ་ནང་ལ་མཇལ་འདུག་བ། དེ་འདྲ་ད་ལྟ་བར་དུ་དེ་འདྲ་འཛོམས་མྱོང་ཡོད་མ་རེད་རེད་བ། ད་ད་རེས་ད་ག་འདྲ་ཅིག་འཛོམས་འདུག་གཟིགས་དང་། ཧི་མ་ལ་ཡ་རི་རྒྱུད་ལ་དྭགས་ལ་ག་འདྲ་འཛོམས། ཁྲི་འཛོམས་དེ་འདྲ་འཛོམས་འདུག་མི་འཛོམས་པ་མ་ཚད་ཨ་ནི་མི་ཚང་མ་ལ་ཡ་ད་ནི་ཚང་མ་ལ་ཅིག་སེམས་ན་ཡ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གདུང་སེམས་མཉམ་སྐྱེད་ཅིག་ནང་བཞིན་རེད་བ། ཨ་ནི་མོན་རྟ་དབང་ནས་མི་ཁྲི་འཛོམས་དེ་འདྲ་འཛོམས་འདུག་བ། ག་འདྲ་བསྐྱང་གི་འདུག་སྐད་འབོད་ག་འདྲ་བྱེད་ཀྱི་འདུག་དེ་ནས་ཅིག་གིས་ད་སི་ཀིམ་ཕྱོགས་དུ་བ་ལ་ཡ་དེ་འདྲའི་སྐད་འབོད་གནང་། ད་སྤི་ཏི་ཕྱོགས་དུ་བ་སྐད་འབོད་གནང་། དངོས་གནས་ཀྱི་ཧ་ལས་ད་འདི་ཚོ་བོད་པ་མ་ཡིན་པའི་ནང་པའི་གི་ཆོས་གྲོགས་འདི་ཚོ་གི་དེ་འདྲའི་གི་སྐད་འབོད་ད་རེས་དེ་འདྲའི་གཟི་བརྗིད་སྙན་གྲགས་དེ་འདྲའི་ཅིག་གནང་སོང་། དངོས་གནས་ཁོ་རང་ང་ཚོ་དཔེ་དགའ་བོ་བྱུང་། བོད་པ་ལ་ཡ་དེ་འདྲའི་གི་དེ་ནི། དབུ་ཁྲིད་དེ་འདྲའི་ཅིག་ད་བཟང་པོ་ཡག་པོ་ཅིག་ཡོད་པ་ཅིག་ད་སོ་སོ་ད་རེས་སོ་སོ་ངོ་འཕྲོད་པ་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་བོད་པ་ཡི་ཚང་མ་ལ་ཡོད་དོ་ཅོག་ལ་ཡ་ད་ཅིག་ད་རེས་ང་རང་ཚོ་དབུ་ཁྲིད་ག་འདྲ་ཅིག་ཡོད་པ་དེ་སོ་སོ་གི་ཧ་གོ་བ་དེ་དཔེ་གལ་ཆེན་པོ་རེད། ད་རེས་དེ་འཛམ་བུ་གླིང་ནང་མཐོང་ཡོད་རེད་ད། ང་རང་ཚོ་ནང་པའི་ཆོས་གྲོགས་ཀྱིས་ག་འདྲ་བྱས་ནས་ད་རྒྱབ་སྐྱོར་གནང་གི་འདུག་བླ་མ་ག་འདྲ་ཅིག་རྩ་ཆེན་པོ་ཅིག་ཡོད་པ་ཅིག་ད་ང་ཚོ་ད་རེས་མངོན་གསལ་དོད་པོ་ཅིག་ད་རེས་མཇལ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཙང་ང་ཚོ་བོད་པ་ཚང་མ་ལ་ཡར་འགན་ཡོད་རེད། འགན་ཡོད་རེད་ཟེར། འགན་ཡོད་རེད་དེ་དོན་དག་འདི་ཚོ་རེད། ད་འགན་འཁྱེར་དགོས་རེད། ད་སོ་སོ་ད་ང་ཚོ་ད་རེས་བླ་མ་དེ་འདྲས་ཅིག་ལ་ཡ་ང་རང་ཚོ་དེ་འདྲས་མཚན་སྨད་ཞུ་མཁན་སླེབས་དུས་ང་ཚོ་ཕར་ཁ་གཏད་ག་འདྲས་བཅག་དགོས་འདུག་ད་དེ་ང་ཚོ་དགོངས་པ་བཞེས་དེ་འདྲས་ཆགས་བསྡད་ཡོད་རེད། ད་རེས་རྒྱ་མི་གུང་ཁྲན་ཏང་གིས་ག་ཚོད་སྡུག་ཅག་ཅིག་བསམ་ན་པས་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ནི་ད་ལྟའི་འཛམ་གླིང་ནང་ལ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དཔེ་མི་སྲིད་པའི་དེ་ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་དང་ཕན་ཐོགས་ཡོད་པ་དེ་ལ་ཨ་ནི་ད་རེས་དད་བཀུར་ཨ་ནི་གུས་བརྩི་བླ་མ་ཚོ་ལ་ཡ་ག་འདྲས་ཀྱི་ཨ་ནི་ཕྱག་འབུལ་དེ་འདྲས་གནང་བྱས་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡིན་པ་དེ་འདྲས་བྱས་ད་མཇལ་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་ཨ་རུ་ན་ཅལ་གྱི་ཅིབ་མི་ནི་སི་ཊར་ཨ་ནི་པད་མ་མཁའ་འགྲོ་ལགས་ཁོ་རང་ཡིན་ན་པའི་དངོས་གནས་གསུམ་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་ཀྱི་ཡིད་གཉིས་ཐེ་ཚོམ་མེད་པའི་གི་དེ་ནི་ སོ་སོ་གི་བླ་མའི་རྩ་བའི་བླ་མ་ཅིག་ལ་ཡ་དད་བཀུར་གནང་མཁན། དེ་ལ་ཡ་ཁོ་རང་གི་གུས་ཞབས་དང་མཐུན་ནས་ང་རང་ཚོ་མི་མང་ཚོར་ད་གཟིགས་སྐོར་ད་འདི་གཟིགས་སྐོར་ད་འདི་འདྲ་བྱས་ནས་ད་ང་རང་ཚོ་སྤེན་པ་མཁའ་འགྲོ་ལགས་ཟེར་དེ་ད་ག་དེ་འདྲ་ཅིག་མི་མ་རེད། དེ་ཁོ་རང་ཚོ་དེ་གི་རྒྱ་གར་ད་ལྟ་རྫོང་གཅིག་གི་དེ་ནི་དཔོན་ཆེན་རེད། ད་དེ་གི་ཁོ་རང་གི་ང་རང་ཚོ་དེ་ཡ་རྒྱ་གར་གི་མི་སེར་རེད། ཨ་ནི་མོ་དི་མཆོག་ཡིན་ན་རྒྱ་གར་མི་སེར་རེད། སྲིད་བློན་རེད། ཁོ་རྣམ་པ་གིས་ང་རང་ཚོ་ནང་པ་སངས་རྒྱས་པ་ལ་ཆོས་དད་པ་དེ་འདྲས་ཅིག་གིས་ང་ཚོ་ལ་ཡ་བརྩེ་བ་དེ་འདྲས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་ཡིན་ན་བས་མ་འོངས་པ་ལ་ཡ་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ནས་བྱས་པ་དེ་ནས་མར་སི་ཀིམ་སྒང་ཏོག་དེ་ནས་མར་མོན་རྟ་དབང་མི་མང་ཚང་མས་ཀྱིས་ཨ་ནི་ད་རིང་དེ་ལ་ཡ་འགན་འཁྱེར་སྟངས་དེ་ལ་བལྟས་དུས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཅིག་གི་ཚེ་རབས་དང་ཚེ་རབས་བསྡད་ཐུབ་ཡས་ཀྱི་ད་རེས་རྟགས་མཚན་ཡག་པོ་ཅིག་རེད་བསམ་གྱི་འདུག་མི་མང་ཚོ་གིས་དངོས་གནས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ང་ཚོ་ཡག་པོ་བདག་པོ་རྒྱག་ས་རེད་ཟེར་ནས་སེམས་པ་ལ་ཚོར་བ་ཆེན་པོ་སླེབས་སོང་། དངོས་གནས་ཀྱི་དེ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ལ་ཡིན། ཨ་ནི་ད་ད་རེས་མང་པོ་ཞུ་མི་དགོས་པའི་ཐོག་ནས་མི་མང་ཅིག་ད་མཁྱེན་གསལ་ལྟ་བུ་རེད། ད་ད་རེས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་བླ་ན་མེད་པའི་དབུ་ཁྲིད་འཕགས་པ་སྤྱན་རས་གཟིགས་ཀྱིས་ད་ད་རེས་ག་འདྲས་ཀྱི་གཟི་བརྗིད་ལྡན་པ་རེད་བ། འཛམ་བུ་གླིང་ནང་ལ་ཡ་ག་འདྲས་ད་འཛམ་གླིང་ཡོངས་ལ་ཡ་བསྟོད་པ་ཕུལ་ཡ་གི་དེ་ནས་རྒྱལ་བ་རིན་པོ་ཆེ་བསྟོད་པ་ཕུལ་དུས་ཚོད་དེ་འདྲས་ཤར་ཡ་ད་རེས་དེ་འདྲས་ཆགས་བསྡད་ཡོད་རེད། འདི་ང་རང་ཚོ་གཅིག་བྱས་ན་འདི་ང་རང་ཚོ་གཏམ་བཟང་རེད། རེད་བ། གཅིག་ང་ཚོ་བློ་ཕམ་པ་འདི་ང་རང་ཚོ་ད་མི་དེ་འདྲའི་རེ་ཟུང་གི་མཚན་སྨད་ཞུ་ཡ་དེ་ང་ཚོ་བློ་ཕམ་པོ་ར་ཆགས་དེ་ལས་ཡིན་ནའི་ཡང་གཅིག་རྒྱལ་བ་རིན་པོ་ཆེ་འདི་ནང་བཞིན་གྱི་ཨ་ནི་གཟི་བརྗིད་སྙན་གྲགས་དེ་ལས་ཆེར་ཆགས་པ་དེ་ང་རང་ཚོ་གཅིག་གི་གཏམ་བཟང་རེད་བསམ་གྱི་འདུག་རེད་བ། ཨ་ནི་གཅིག་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་དངོས་གནས་ཀྱི་ད་རེས་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ནང་པ་སངས་རྒྱས་པའི་ཆོས་གྲོགས་འདི་ད་རེས་ང་ཚོ་དངོས་གནས་ཀྱི་ཧ་ལས་པའི་ཡག་པོ་ཞིག་སྟོན་སོང་། འདི་ང་རང་དངོས་གནས་ཀྱི་སེམས་པ་ལ་དགའ་ཚོར་ཆེན་པོ་བྱུང་སོང་། ང་རང་ཚོ་ཧི་མ་ལ་ཡ་དེ་ནི་གི་རི་རྒྱུད་ནང་པ་སངས་རྒྱས་པའི་ཆོས་གྲོགས་ཚང་མས་ཀྱི་ཨ་ནི་མུ་མཐུད་ནས་ཨ་ནི་ཅིག་གི་ལས་རྒྱུ་འབྲས་ཡོད་པ་ནང་པ་སངས་རྒྱས་པའི་ཆོས་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་བཞིན་ཆོས་འདི་ཚོ་དངོས་གནས་ཀྱི་ཨ་ནི་སེམས་པ་གཏིང་ལ་བཞག་ནས་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་ཚང་མ་ལ་ཡ་འཆམ་མཐུན་ཡག་པོ་ཡོང་བའི་སྨོན་འདུན་དང་རེ་བ་དེ་འདྲའི་འདྲ་ཞིག་ད་རིང་ང་དེ་འདྲའི་ཞུ་འདོད་བྱུང་སོང་། སེམས་པ་ལ་ཡ་དངོས་གནས་ཅིག་ག་ཟེར་དགོས་རེད། ཅིག་གི་ད་ཡག་པོ་བྱུང་ས་རེད་བསམ་རེ་བ་རེ་བྱུང་སོང་རེད་བ། རེ་བ་ཡོད་སྨོན་ལམ་ཡོད། ཨ་ནི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་འཕགས་པ་སྤྱན་རས་གཟིགས་ཀྱི་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་གང་མགྱོགས་མྱུར་དུ་ཤར་བར་ཤོག་གསུངས།